གསན་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་གསར་འགྱུར་དཔྱད་ཞིབ་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིར་བོད་ཀྱི་བང་ཆེན་གྱི་གསར་འགྱུར་དཔྱད་ཞིབ་ལེ་ཚན་ནང་ལ་ཡང་། སྤྱི་ལོ་2025་ལོ་གི་སྤྱི་ཟླ་2་པའི་ཚེས་13་དེ་རྒྱལ་བ་སྐུ་ཕྲེང་13་པ་གིས་བོད་རང་བཙན་གསལ་བསྒྲགས་བྱས་ནས་མི་ལོ་112་ཏག་ཏག་འཁོར་གྱི་ཡོད་རེད། དུས་ཚིགས་དེ་དང་འབྲེལ་བའི་ཐོག་ནས་ད་རིང་ང་རང་གི་ལས་རོགས་གསར་འགོད་པ་རྒྱ་མཚོ་དང་ལྷན་དུ་དུས་ཚིགས་དེ་དང་འབྲེལ་བའི་སྐོར་ལ་ཡང་ང་ནི་གླེང་མོལ་ཅིག་བྱེད་ཀྱི་ཡིན། ཨ་ནི་རྒྱ་མཚོ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངེད་ཀྱི་དྲི་བ་ཐོག་མ་དེ་ག་རེ་ལབ་ན། གོང་ས་སྐུ་ཕྲེང་13་པ་གིས་ཆུ་གླང་རྩ་འཛིན་སྒང་ཨ་ནི་བོད་རང་བཙན་གསལ་བསྒྲགས་དེ་ག་དུས་བྱས་པ་རེད། ཨ་ནི་ག་འདྲས་བྱས་པ་རེད། དེ་སྒང་ལ་ཁྱོད་ཀྱིས་གསུང་རོགས་བྱེད་དང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཉེ་རབས་ཀྱི་ལོ་རྒྱུས་ཁྲོད་ལ་རྒྱལ་བ་སྐུ་ཕྲེང་13་པ་དེ་མི་སྣ་སྐད་གྲགས་ཆེན་པོ་ཞིག་དང་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་གིས་རྒྱལ་བ་སྐུ་ཕྲེང་13་པ་དང་འབྲེལ་བའི་ཐོག་ལ་དེབ་མར་ཀློག་པའི་སྐབས་སུ་ལ་རྒྱལ་བ་སྐུ་ཕྲེང་13་པ་དེ་མི་སྙིང་སྟོབས་ཅན་ཞིག་དང་རྣམ་དཔྱོད་ཅན་ཞིག་ད་ནང་བཞིན་སྐུ་ཚེ་གཅིག་གི་རིང་ལ་དཀའ་སྡུག་མང་པོ་མྱོང་མཁན་གྱི་མི་སྣ་ཞིག་ཆགས་ཀྱི་ཡོད་རེད། དཔེར་ན་1904་ལ་ཨ་ནི་དབྱིན་ཇི་གིས་ཡང་ཨ་སི་པན་གྱི་དམག་ཁྲིད་ནས་བོད་ལ་སླེབས་པའི་སྐབས་སུ་རྒྱལ་བ་སྐུ་ཕྲེང་13་པ་གིས་སོ་སོ་གི་རྒྱལ་ཁབ་དང་ལུང་པ་བཞག་ནས་སོག་ཡུལ་ལ་ཕེབས་དགོས་དེ་འདྲས་བྱུང་བ་རེད། ཕྱིས་སུ་ཚུར་བོད་ལ་ཕེབས་པའི་སྐབས་སུ་ཡང་1909་དང་10་གཡས་གཡོན་ལ་ཨ་ནི་ཡང་རྒྱ་དམར་བོད་ལ་སླེབས་པའི་སྐབས་སུ་ཡང་སྐུ་ཕྲེང་13་པ་གིས་སོ་སོ་གི་རྒྱལ་ཁབ་དང་ལུང་པ་བཞག་ནས་རྒྱ་གར་ལ་ཚུར་ཕེབས་དགོས་དེ་འདྲས་བྱུང་བ་རེད། དེ་འདྲས་པ་སོང་ཙང་1912་ཙམ་ནས་ནི་མར་བོད་ལ་ཕེབས། 1913་གྱི་སྤྱི་ཟླ་2་པ་གི་ཚེས་པ་13་ད་ད་རིང་གི་ཉིན་མོ་དེ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་གིས་ཆུ་གླང་རྩ་ཚིག་ཟེར་ན་འདྲ་རེད། ཡང་ན་ཆུ་གླང་རྩ་ཚིག་དང་འབྲེལ་བའི་ཨ་ནི་རང་བོད་དེ་རང་བཙན་གཙང་མ་ཡིན་པའི་ཨ་ནི་གསལ་བསྒྲགས་བཏང་བ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ལགས་སོ། ཨ་ནི་ངས་ཁྱོད་རང་གོང་དུ་ཞུས་པ་ནང་བཞིན་རེད། དེ་ངའི་དྲི་བ་གཉིས་པ་དེ་ག་ལ་ཡིན་ན། ད་ལྟ་ཆུ་གླང་རྩ་འཛིན་ལབ་ཡ་ཞིག་དང་། ཆུ་གླང་རྩ་འཛིན་གྱི་ནང་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ཆུ་གླང་རྩ་འཛིན་ལབ་ན་ག་རེ་རེད། ད་ཆུ་གླང་རྩ་ཚིག་ཟེར་ན་འདྲ་རེད། ཡང་ན་རང་བཙན་གསལ་བསྒྲགས་དེའི་ནང་ལོགས་གཙོ་བོ་དེ་ད་ལྟ་འགོ་བརྗོད་བྱས་ལྟེ་བོ་ལ་དོན་ཚན་ལྔ་ཞིག་ཡོད་རེད། ད་འགོ་བརྗོད་ནང་ལོགས་ལ་ད་ལྟ་གནས་ཚུལ་མང་པོ་བཀོད་ཡོད་དེ། གལ་ཆེ་བ་གཅིག་དེ་ག་རེ་ཆགས་ཡོད་རེད་ན། ང་ཚོ་བོད་པ་གི་སྲིད་དབང་དེ་ཨ་ནི་ཆོས་རྒྱལ་མེས་པོ་རྣམ་གསུམ་ནས་བོད་པ་རང་གིས་བསྐྱངས་ཡོད་པ་གི་གནས་ཚུལ་བཀོད་ཡོད་རེད་ལ། ད་ནང་བཞིན་གྱི་ཨ་ནི་སོག་པོ་ཡིན་ན་འདྲ་རེད། རྒྱ་ནག་གི་རྒྱལ་རབས་རིམ་པའི་སྐབས་སུ་ལ་ཨ་ནི་བོད་དང་འབྲེལ་བ་དེ་མཆོད་ཡོན་གྱི་འབྲེལ་བ་མ་གཏོགས་གཅིག་གི་ཡང་སྤྱི་བོ་གཅིག་ཏུ་ཡོད་པའི་གི་གནས་ཚུལ་ཅིག་མ་རེད་ལབ་ནས་ཡང་དེ་གསལ་བོ་ཞེ་པོ་ཅིག་བཀོད་ཡོད་རེད། ད་ནང་བཞིན་ཨ་ནི་སྐབས་དེ་དུས་ཙམ་པ་རྒྱ་ནག་གི་དཔོན་རིགས་མང་པོ་ཞིག་གིས་བོད་པ་གི་ས་ཆ་དེ་ཟ་ཟིན་བསྐྱངས་ནས་ཨ་ནི་གོ་མཚོན་དང་ལག་ཆ་ཡོད་པའི་དམག་དཔུང་མང་པོ་ཞིག་བོད་ལ་བཏང་ཡོད་པ་དང་། སྐབས་དེ་དུས་ཙམ་པ་རྒྱལ་བ་སྐུ་ཕྲེང་13་པ་ཚུར་རྒྱ་གར་ལ་ཕེབས་དགོས་བྱུང་བ། ཨ་ནི་ཕྱིས་སུ་རྒྱལ་བ་སྐུ་ཕྲེང་13་པ་ཕར་བོད་ལ་ཕེབས་ནས་ལྷ་ས་ལ་ཨ་ནི་རྒྱ་དམག་གཅིག་ཀྱང་མེད་པར་མཐར་སྐྲོད་བཏང་ཟིན་པ། དེ་འདྲའི་གི་སྐབས་དེ་དུས་ཀྱི་གང་ལྟར་ཛ་དྲག་གི་གནས་སྟངས་ཟེར་ན་འདྲ་རེད། འོ་དེ་གསལ་བོ་ཞེ་པོ་ཅིག་ད་ལྟ་འགོ་བརྗོད་ནང་ལ་བཀོད་ཡོད་རེད། དེའི་འོག་ལ་དོན་ཚན་ལྔ་ཅིག་ཡོད་རེད། དེའི་ནང་ལོགས་ལ་དོན་ཚན་དང་པོ་དང་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་གདན་ས་གསུམ་དང་རིས་མེད་ཀྱི་དགེ་འདུན་གྱི་སྡེ་ཡོད་ཚད་ཀྱིས་སོ་སོ་གི་ཆོས་བརྒྱུད་སོགས་ལ་དོ་སྣང་བྱེད་དགོས་ཡ་དང་། ད་ནང་བཞིན་གྱི་མཁན་སློབ་དང་དགེ་སློང་རྣམ་པ་ནས་ཐོས་བསམ་སྒོམ་གསུམ་ལ་བརྩོན་འགྲུས་བྱེད་དགོས་ཡ། ད་ནང་བཞིན་སོ་སོ་གི་ཁས་བླངས་པའི་དམ་བཅའ་ཟེར་ན་འདྲ་རེད། ཡང་ན་བཅའ་ཁྲིམས་སོགས་ལ་ཨ་ནི་སྲུང་བརྩི་གང་ཆེ་བྱེད་དགོས་ཡ་དེ་འདྲའི་བཀོད་ཡོད་རེད། ཨ་ནི་གསུམ་པ་དེ། དོན་ཚན་གསུམ་པ་དེ་ག་རེ་ཆགས་དགོས་ལབ་ན། ཨ་ནི་ལས་ཀྱི་སྣེ་མོ་བ་དེ་ཚོ་གིས་ཨ་ནི་ས་ཆ་ས་ཁུལ་ག་ས་ག་ལ་ཁྲལ་བསྡུ་བའི་སྐབས་སུ་ཁྲལ་དེ་ཨ་ནི་དྲང་པོ་བྱས་ནས་བསྡུ་དགོས་ཡ། ཨ་ནི་ད་ནང་བཞིན་གྱི་ནོར་འཁྲུལ་ཆུང་ཆུང་ཞིག་ལ་བསྙད་བཏགས་ནས་ཨ་ནི་མི་མང་རྩ་ནས་མི་མང་གི་ས་ཞིང་དེ་ཚོ་ཡར་གཞུང་བཞེས་བཏང་བཞག་རྒྱུ་འདྲ་བོ་དང་། ཡང་མིན་ན་མི་མང་ཚོ་གི་དབང་པོ་ཡན་ལག་གཅོད་འབྲེག་གི་དེ་འདྲའི་གི་ཉེས་པ་བཏང་ཡ་དེ་ཚོ་མཚམས་འཇོག་བྱེད་དགོས་ཡོད་ལབ་ནས་བཀོད་ཡོད་རེད་ད། ད་དོན་ཚན་ལྔ་ཡོད་པའི་ནང་ལོགས་ལ་དོན་ཚན་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་ལབ་ན། དོན་ཚན་བཞི་པ་དེ་ཆགས་ཡོད་རེད། ད་དོན་ཚན་བཞི་པ་ནང་ལོགས་ག་རེ་བཀོད་ཡོད་ལབ་ན། བོད་དེ་རྒྱལ་ཁབ་གཞན་པ་ནང་བཞིན་གྱི་སྟོབས་འབྱོར་ཅན་གྱི་རྒྱལ་ཁབ་ཞིག་མ་རེད། ཡིན་ན་ཡང་རང་དབང་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་པས། ཚང་མ་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་རང་ས་རང་སྐྱོང་དང་རང་སྡེ་རང་སྲུང་བྱེད་རྒྱུ་གི་ཐབས་ཚུལ་ལ་ཚང་མ་གིས་ལྷག་བསམ་རྣམ་དག་གིས་ཁུར་ལེན་དགོས་རེད། ད་ནང་བཞིན་གྱི་སོ་སོ་གི་ས་ཆ་སྟོད་སྨད་ཡིན་ན་འདྲ་རེད། ལྷོ་བྱང་གི་ས་མཚམས་ཁག་ལ་སོ་ལྟ་ནན་མོ་བྱེད་དགོས་རེད་ལབ་ནས་དེ་འདྲ་བཀོད་ཡོད་རེད། ད་དོན་ཚན་ལྔ་པ་དེ་ག་རེ་ཆགས་དགོས་ལབ་ན། ང་ཚོ་བོད་པ་གི་ས་ཆ་དེ་མི་འབོར་ཧ་ཅང་ཉུང་ཉུང་ཡིན་ན་ལ་ས་ཆ་དཔེ་རྒྱ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་མི་མང་ནང་ལོགས་ལ་ས་ཞིང་བཏབ་མཁན་ཡིན་ན་འདྲ་རེད། ཐ་ན་རྩི་ཤིང་དེ་འདྲ་བཙུགས་མཁན་དེ་འདྲ་ཡོད་པ་ཡིན་ན་ལ་ཁོང་ཚོ་ལ་གོ་སྐབས་སྤྲད་དགོས་རེད། ཨ་ནི་ང་ཚོ་གི་ས་བདག་ལ་སོགས་པ་གིས་སོ་སོ་བྱེད་མ་ཐུབ། ཨ་ནི་མི་གཞན་པ་གིས་བྱས་ལ་ཕྲག་དོག་དེ་འདྲ་ཟ་བ་ཡིན་ན། ཨ་ནི་དེ་ཡིས་རང་གཞན་གཉིས་ཀ་ཕུང་ཡག་གི་རྒྱུ་ཡིན་པ། ས་ཞིང་འདེབས་མཁན་མི་མང་སྐྱོ་བོ་དེ་འདྲ་ཡོད་ན་ཨ་ནི་ལོ་གསུམ་དེ་འདྲའི་ཨ་ནི་ཁྲལ་མ་ལེན་ཡག་གི་དེ་འདྲ་བྱེད་དགོས་རེད་ལབ་ནས་བཀོད་ཡོད་རེད། ད་དོན་ཚན་ལྔ་ནང་དོན་ཚན་ལྔ་གི་དོན་དག་རྡོག་རྡོག་འདྲ་བོ་ཞིག་ད་དེ་འདྲའི་འདྲ་བོ་ཆགས་ཡོད་རེད། ལགས་སོ། ཨ་ནི་ངེད་ཀྱི་དྲི་བ་དེ་རྗེས་མ་དེ་ག་རེ་ཡིན་ལབ་པ་ཡིན་ན། ད་སྤྱིར་བཏང་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་མང་པོ་ མཁས་པ་མང་པོ་ཞིག་གིས་ད་སྤྱིར་བཏང་ཆུ་གླང་རྩ་ཚིག་དེ་ནང་ལ་ཡང་རང་བཙན། ཆུ་གླང་རྩ་ཚིག་དེ་རང་བཙན་གསལ་བསྒྲགས་མ་རེད། ག་ལ་ཆུ་གླང་རྩ་ཚིག་ནང་ལ་ཡང་རང་བཙན་ལབ་ཡག་ཐ་སྙད་དེ་ཡོད་མ་རེད་ལབ་ཡག་མཁན་གྱི་ཡང་དེ་འདྲ་ཅིག་བཤད་མཁན་ཁ་ཅིག་ཡོད་རེད་པ། དེ་རང་བཙན་ལབ་ཐ་སྙད་དེ་ཡོད་ན་མེད་ན་ག་འདྲ་ཡིན་ན་དེ་གང་རེད། རེད་རེད། ད་ལྟ་ཆུ་གླང་རྩ་ཚིག་ནང་ལ་རང་བཙན་ཞེས་པའི་ཐ་སྙད་དེ་ཡོད་མ་རེད། དེ་འདྲ་མ་སོང་དེ་རང་བཙན་གྱི་གསལ་བསྒྲགས་ཤིག་ཆགས་ཀྱི་ཡོད་མ་རེད་ལབ་མཁན་དེ་འདྲའི་མང་པོ་འདུག་ཡིན་ན་ཡང་། དེ་ངས་ག་འདྲ་ཡིན་ན་འདྲ་བསམ་གྱི་འདུག་དཔེར་ན་ཆུ་གླང་རྩ་ཚིག་ནང་ལོགས་ལ་ང་ཚོ་བོད་པ་དེ་རང་དབང་དང་ལྡན་པའི་རྒྱལ་ཁབ་ཅིག་ཡིན་ལབ་ནས་གསལ་བོ་བཀོད་ཡོད། ད་རང་དབང་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་ལབ་དུས་ཙམ་པ་གཙོ་བོ་དེ་སོ་སོ་གི་ལས་ཀ་ག་རེ་བྱས་ན་གཞན་ལ་བརྟེན་མ་དགོས་པ། འོ་དེ་འདྲའི་རྒྱལ་ཁབ་ཅིག་ཡིན་ལབ་དགོས་ར། ད་ནང་བཞིན་ང་ཚོ་རང་དབང་ལབ་ཀྱི་ཚིག་དེ་ཚིག་མཛོད་དུ་ལྟ་དུས་ཙམ་པ་གཙོ་བོ་དེ་གཞན་གྱིས་མ་བཟུང་བ་དེ་འདྲའི་ལ་གོ་གི་འདུག་གཞན་གྱིས་མ་བཟུང་བ། བྱ་སྤྱོད་ཐམས་ཅད་གཞན་ལ་བརྟེན་མི་དགོས་པ། སོ་སོ་ངོས་ནས་ཐག་བཅད་བཅུག་པ་དེ་འདྲ་ཞིག་གོ་གི་འདུག་དེ་འདྲ་བ་སོང་ཙང་ང་ཚོ་རང་དབང་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་ལབ་དུས་ཙམ་པ་གཞན་ལ་བརྟེན་མི་དགོས་པ། གཞན་གྱིས་མ་བཟུང་བ་དེ་འདྲའི་གི་རྒྱལ་ཁབ་ཞིག་ཡིན་ལབ་དུས་ཙམ་པ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ལ་གོ་ན་མ་འགྲིག་པ་ཡོད་མ་རེད་འགྲོ་བསམ་གྱི་ཡོད་རེད། དེ་ནས་ང་ཚོ་ཡང་མཚམས་མཚམས་རང་དབང་ལབ་དུས་ཙམ་པ་དབྱིན་ཇི་ཐོག་ལ་ཕར་བསྒྱུར་དུས་ཙམ་པ་ཨིན་ཌི་པེན་ཌེན་ཊི་ལ་གོ་གི་འདུག་ད་ཨིན་ཌི་པེན་ཌེན་ཊི་ལབ་དུས་ཙམ་པ་ད་རང་བཙན་རྒྱལ་ཁབ་ཞིག་ལ་གོ་འགྲོ་ཡ་དེ་འདྲས་འདུག་ད་ནང་བཞིན་གྱི་ཆུ་གླང་རྩ་ཚིག་དེ་རྒྱལ་བ་སྐུ་ཕྲེང་13པ་གིས་1913སྤྱི་ཟླ་2པ་གི་ཚེས་པ་13ལ་གསལ་བསྒྲགས་དེ་གནང་བ་རེད། ཡིན་ན་ཡང་དེའི་རྗེས་ལ་བོད་གཞུང་གིས་ཨ་ནི་གསལ་བསྒྲགས་དེ་ལ་ངོས་འཛིན་ག་རེ་གནང་བ་རེད། དེ་ཚོ་བཤད་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ར། དཔེར་ན་1950སྤྱི་ཟླ་11པའི་ཚེས་པ་7ཉིན་ད་ལྟ་བོད་གཞུང་བཀའ་ཤག་གིས་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཅིག་ཕུལ་ཡོད་རེད། སྙན་ཞུ་དེའི་ནང་ལོགས་ལ་ག་རེ་གསལ་ཡོད་ལབ་ན། ཏཱ་ལའི་བླ་མ་སྐུ་ཕྲེང་13པའི་འོག་ཏུ་བོད་རང་དབང་རང་བཙན་ཆ་ཚང་ཡིན་པའི་གསལ་བསྒྲགས་བྱས་ལབ་ནས་བཀོད་ཡོད་རེད། ད་དེ་འདྲ་བ་སོང་ཙང་1950ལོ་དུས་ཙམ་པ་བོད་རང་བཙན་ཤོར་རྒྱུ་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཕུལ་བའི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་13པ་གིས་བོད་རང་དབང་རང་བཙན་ཆ་ཚང་ཡིན་པའི་གསལ་བསྒྲགས་བྱས་པ་རེད་ལབ་ནས། བོད་གཞུང་གིས་ངོས་འཛིན་དེ་འདྲ་ཞིག་གནང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ང་ཚོས་ཤེས་རྒྱུ་གལ་ཆེན་པོ་རེད་འགྲོ་བསམ་གྱི་འདུག་ད་ནང་བཞིན་གྱི་རང་བཙན་གསལ་བསྒྲགས་མ་རེད། རང་བཙན་ལབ་ཀྱི་ཐ་སྙད་དེ་ཡོད་མ་རེད་ལབ་མཁན་མང་པོ་འདུག་ད་ནང་བཞིན་གྱི་མི་སྐད་གྲགས་ཆེན་མོ་དེ་འདྲ་གི་དེབ་ནང་ལོགས་ལ་ཡང་རང་བཙན་གསལ་བསྒྲགས་མ་རེད་མདོག་མདོག་མང་པོ་བྲིས་བཞག་འདུག་ར། ཡིན་ན་ཡང་ང་ཚོས་ཕྱོགས་གཞན་ཞིག་བསམ་བློ་ག་རེ་བཏང་འདུག་ལབ་པ་ཡིན་ན། ད་ལྟ་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་བོད་སྡོད་སྐུ་ཚབ་བྱས་མྱོང་མཁན་གྱི་རྒྱ་མི་ཞིག་གིས་དེབ་ཅིག་བྲིས་འདུག་ར། དེབ་དེ་མིང་ལ་ག་རེ་ལབ་ན། Tibet and Tibetans ལབ་ཀྱི་ཡོད་རེད། དེབ་དེ་པར་སྐྲུན་ག་དུས་བྱས་འདུག་ལབ་ན་1953ལ་བྱས་འདུག་བསམ་སོང་ར། འོ་དེའི་ནང་ལ་ག་རེ་བྲིས་འདུག་ལབ་ན། Declaration of Independence ལབ་བཀོད་ཡོད་རེད་ད། ད་ Declaration of Independence ལབ་ན་ག་རེ་གོ་ལབ་ན་རང་བཙན་གསལ་བསྒྲགས་བྱས་པ་རེད་ལབ་དགོས་ར། དེ་འདྲ་ཡིན་པ་སོང་ཙང་སྐབས་དེ་དུས་རྒྱ་མི་ཞིག་གིས་རྒྱལ་བ་སྐུ་ཕྲེང་13པ་གི་ཆུ་གླང་རྩ་ཚིག་དེ་ལ་རང་བཙན་གསལ་བསྒྲགས་ཤིག་ལ་ངོས་འཛིན་བྱས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་རང་སྒེར་ངོས་ནས་བཤད་ན་དེ་རྒྱལ་བ་སྐུ་ཕྲེང་13པ་གི་ཆུ་གླང་རྩ་ཚིག་དེ་རང་བཙན་གསལ་བསྒྲགས་ཤིག་ལ་ངོས་འཛིན་བྱས་ན་ཨ་ནི་མ་འགྲིག་པ་མི་འདུག་འདྲ་བསམ་གྱི་འདུག་དེ་རང་བཙན་གསལ་བསྒྲགས་ཤིག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་འདྲ་བསམ་གྱི་འདུག་ལགས་སོ། ནི་ད་ལྟ་གོང་དུ་ཞུས་ནང་བཞིན་རེད། ད་སྤྱིར་བཏང་རང་བཙན་གསལ་བསྒྲགས་བྱས་ནས་ད་ལོ་112འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་བོད་པ་རང་བཙན་ཤོར་ནས་ད་ལོ་60་70འགྲོ་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ང་ཚོ་བོད་པ་ལ་ཆ་མཚོན་པ་ཡིན་ན། སྤྱི་ཟླ་2པའི་གི་ཚེས་13རང་བཙན་གསལ་བསྒྲགས་བྱས་པའི་ཉིན་མོ་དེ་ག་ཚོད་གལ་ཆེན་པོ་ཆགས་ཡོད་ན། ང་ཚོ་བོད་པ་ལ་ཆ་མཚོན་པ་ཡིན་ན། བོད་ཕྱི་ནང་གཉིས་ཀ་ལ་ཆ་མཚོན་པ་ཡིན་ན། ཉིན་མོ་དེ་སྲུང་བརྩི་བྱས་ངས་དཔེ་གལ་ཆེན་པོ་རེད་འདྲ་བོ་བསམ་གྱི་འདུག་ར། དཔེར་ན་ནམ་རྒྱུན་ང་ཚོས་འཐབ་རྩོད་བྱེད་པའི་སྐབས་སུ་ཨ་ནི་བོད་དེ་ལོ་རྒྱུས་ཐོག་ཨ་ནི་རང་བཙན་གཙང་མའི་རྒྱལ་ཁབ་ཞིག་རེད་ཟེར། རྒྱ་ནག་དང་ཐ་དད་པའི་རྒྱལ་ཁབ་ཞིག་རེད་ཟེར། རྒྱ་ནག་གི་ཆ་ཤས་མ་རེད་ལབ་ནས་དེ་འདྲས་བཤད་དགོས་པ་རེད། ད་ནང་བཞིན་གྱི་ང་ཚོ་གི་བདེན་དཔང་ཡིན་ན་འདྲ་རེད། དཔང་རྟགས་མང་པོ་ཅིག་འཁྱེར་སླེབས་དགོས་ར། དེ་འདྲས་མ་སོང་ཙང་ཉེ་རབས་ལོ་རྒྱུས་ཁྲོད་ལ་ང་ཚོ་བོད་པ་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པའི་དཔང་རྟགས་ཟེར་ན་འདྲ་རེད། བདེན་དཔང་གལ་ཆེ་ཤོས་གཅིག་དེ་ད་ལྟ་རྒྱལ་བ་སྐུ་ཕྲེང་13པ་གིས་སྤྱི་ཟླ་2པ་གི་ཚེས་པ་13ཉིན་སྤེལ་བའི་ཨ་ནི་ཆུ་གླང་རྩ་ཚིག་ཟེར་ན་འདྲ་རེད། གང་ལྟར་རང་བཙན་གསལ་བསྒྲགས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲས་མ་སོང་ཙང་དེ་དཔང་རྟགས་གལ་ཆེན་པོ་ཞིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཉིན་མོ་དེ་སྲུང་བརྩི་ཞུ་དགོས་ཡ་གལ་ཆེན་པོ་རེད། ད་ནང་བཞིན་གྱི་1960སྤྱི་ཟླ་9པའི་ཚེས་པ་29ཉིན་ཨ་ནི་རྒྱལ་ཚོགས་ཀྱི་དྲུང་ཆེ་མཆོག་ལ་ཕུལ་བའི་མཚན་འཁོད་སྙན་ཞུའི་ནང་དུ་ཡང་སྐུ་ཕྲེང་13པས་བོད་རང་དབང་རང་བཙན་གྱི་དྲིལ་བསྒྲགས་གནང་སྟེ། རྒྱ་མིས་བོད་ནས་མཐར་སྐྲོད་བཏང་བ་ནས་བཟུང་བོད་འདི་རང་སྟོབས་ཀྱི་རང་དབང་རང་བཙན་ཡིན་པས་མི་ཚད། ལུགས་མཐུན་གྱི་རང་དབང་རང་བཙན་ཞིག་ཀྱང་ཡིན་པ་རེད་ལབ་ནས་སྙན་ཞུ་ནང་ལ་དེ་འདྲའི་འཁོད་བསྡད་ཡོད་རེད། ད་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ང་ཚོ་བོད་པ་ལ་རྒྱབ་སྐྱོར་སྤྲད་མཁན་མང་པོ་ཞིག་གིས་གནས་ཚུལ་དེ་ཚོ་ཁུངས་དྲངས་ནས་ང་ཚོ་བོད་པ་ལ་རྒྱབ་སྐྱོར་དེ་འདྲའི་བྱེད་དགོས་ཡོད་རེད། དེ་ནས་མ་སོང་ཙང་ང་ཚོ་རང་བཙན་རྩོད་མཁན་ཞིག་ཡིན་ན་འདྲ་རེད། ད་ནང་བཞིན་དབུ་མའི་ལམ་བརྒྱུད་ནས་ནི་བོད་དོན་འཐབ་རྩོད་བྱེད་མཁན་ཞིག་ཡིན་ན་འདྲ་རེད། གང་ལྟར་ཉིན་མོ་དེ་ཚོ་སྲུང་བརྩི་ཞུ་བ་ཡིན་ན་ཕན་ལས་གནོད་ཁྱོན་ནས་སྐྱེལ་གྱི་མ་རེད་འགྲོ་བསམ་གྱི་འདུག་དེ་འདྲའི་མ་སོང་དེ་ཚོ་ང་ཚོ་གིས་ཡང་སེ་ཡང་སེ་སྲུང་བརྩི་བྱེད་དགོས་ཡ་དང་དྲིལ་བསྒྲགས་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་འགྲོ་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ནི་སྤྱི་ལོ་2025་ལོ་གི་སྤྱི་ཟླ་2་པའི་ཚེས་13་གི་ཉིན་མོ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་གིས་བོད་རང་བཙན་གསལ་བསྒྲགས་བྱས་ནས་མི་ལོ་112་ཏག་ཏག་འཁོར་གྱི་ཡོད་རེད། ཨ་ནི་བོད་པའི་གི་རྩ་དོན་འཐབ་རྩོད་ནང་ལ་ཡང་ཆ་མཚོན་པ་ཡིན་ན་བོད་རང་བཙན་ཉིན་མོ་དེ་སྲུང་བརྩི་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་མ་འོངས་པ་ལ་ཡང་རྒྱལ་བ་སྐུ་ཕྲེང་13་པ་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་14་པ་གི་བོད་རང་བཙན་གསལ་བསྒྲགས་དེ་ཨ་ནི་བོད་ནང་ལ་ཆིབས་བསྒྱུར་གྱི་གོ་སྐབས་བྱུང་བའི་གི་ཨ་ནི་སྨོན་འདུན་ཞུ་གི་ཡོད། གཟིགས་མོ་ལྷན་རྒྱས་ཐེངས་འདིར་བོད་ཀྱི་བང་ཆེན་གྱི་གསར་འགྱུར་དཔྱད་ཞིབ་ལེ་ཚན་འདི་ད་ག་མཇུག་སྒྲིལ་གྱི་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་དུ་ཡོང་།